ཨ་ཙ་མོ་རང་འདི་བྱས་ཤག་ཚོང་ཁང་ལ་སྒོ་རྒྱབ་ཅིག་རྒྱབ་ཅིག་ཡོ་ཡོ། ཨ་ནི། ད་ག་རེ་བྱས་ཤག་ག་རེ་ག་རེ་ལབ་པ་ཅོ་རེ་ཁོ་ལ་མ་ཅོ། ཁྱོད་ཚོ་རེད། ཐད་གཏོང་བྱེད་པ་བྱེད་པ་ག་པར་འགྲོ་ཉན་པ། ག་ལ་འགྲོ་གི་ཡིན་པ་ཨེ། ང་ཐད་གཏོང་བྱས་ཚར་སོང་ན་སྐད་དྲང་པོ་བཤད་རང་ཉལ་ཁང་ནང་ལོག་གི་དེ་འདི་ནས་མོ་རང་ལ་ལབ་པི། དེ་ནས་ད་ཟི་ནས་ད། ད་ད་ལྟ་ཐད་གཏོང་བྱེད་ས་དེ་ནི་ཧྲོའུ་ཐང་བྱེད་ཉན་རེད་དང་ཨ། དུབ་སོ་རྒྱག་གི་ཟ་བ། ཞོ་ད་ག་ཅི་ཡོད་རེད་ཡང་། ཞོ་ད་ག་ཅི་ཡོད་བས། ང་ཚོ་ཉལ་ཁང་ཞོ་དང་ང་ཚོ་ཉལ་ཁང་ནི་རང་པ་ཚོང་ཁང་ཆོག་ཐོག་རེད། སིལ་བུ་40གོན་ཤི་ན་མི་ཕྱི་རྒྱལ་བུ་མོ་འདྲ་སོ་བཟོས་ཤི་ན། ཚོ་བ་ཞི་ན་ད་ནོ་ནོག་སི་གུ་དུང་རིང་པོ་འདྲ་གོང་པོར་བ་བེད་ཇ་ཇ་དོན། ཁྲོ་ན་རེ་ད་ཡོད་རེད་བས་གཟུགས་པོ་ཆ་ཚང་རེད་ཅི་མ། དེ་ཡང་འོ་རེད། ཅིག་སྟོན་ད་ན། མོ་མིན་ན། ཏོ་ཏོ་ག་ཏོ་ག་ཡོད་རེད་བ། ཨོ་ཨོ། ཨོ་དེ་ལ་ཀི་ཧང་གོ་དེ་ཤེས་ན་ཏོ་ག་ཏོ། Yes, outfit. འདྲ་རེད་རེད་ད་ད་དུང་ཉལ་ཁང་ནང་ལོགས་ནས་མར་ཐོན་ཚར་ཟིན་པ་གུ་དུང་ད་བའི་པགས་ཟིན་འགྲོ་ཁོང་། ཨ་ལས་ཡོ་ཡོ་ཡོ། Oh, thank you. Less nervous. མོ་རང་ཚོ་ས་ག་དེང་གི་མོ་རང་ཅོ་མོ་རང་ད་ཐད་གཏོང་བྱས་བྱས་མི་3000ཟིན་སོང་ཨ། ངས་མོ་རང་ལ་ཤ་ཟིན་ངས་རང་ལྟོ་ཅིག་བྱིན་དགོས་བྱས་བ་ས་ཞིག་ཁ་ལག་ཅིག་དང་། ཁ་ལག་ཐུགས་རྗེ་ལེགས་འབུལ་ཞུ་ཡ་ཆེད་དུ། འོ་འདུག་上海努克拉上海。冰箱冰箱。 ཨོ་ཨོ། ཨོ། ཡོ་ཡོ་ཡོ། ད་ལས་དུང་འདུག་དེ་རང་ལུས་ལ་ཡོད་དུས་ཡག་འོ་ཅེ་ཅེ་དེ་གོ་སྐབས་ཟིན་ད། ཡོ། ཨོ། དེ་ཅི་ཡ་ཤེས་ལ། ཡོ། ཡོ། དེ་ཅི་འདྲ་བྱས་འོ་རེད། ཁོང་ཚོ་ང་འོ་འདུག་ནམ་རྒྱུན་ཐད་གཏོང་ནང་ལོགས་ནང་དོན་འོ་འདུག་བྱེད་ཀྱི་ཡོད། དེ་རིང་ཁྱེད་རང་ཚོས་འདུག་མཐོང་ཙང་ཡང་དུ་བ་པ་གོ་ལུག་ཕྲུག་གནང་ཉན་འདྲ་ཡོད་རེད། ཡིན་ནའི་ལས་ང་ཚོ་འཕན་པོ་རེད། བུ་མོ་སྤྱང་པོ་ཡོད་རེད། ད་ཡང་སྣང་དག་ཡོད་མ་ཤོད་སྲོལ་ཡོད་མ་ད་ཕ་ཡག་པོ་རེད་ཅེས་ལབ་ལ། ཡོ་ཡོ་ཡོ། ལབ་ཡོད་ལབ་ཡོད། སྣང་དག་མ་དེ་ད། ཨ་ནི་ཐད་གཏོང་ཁང་ནང་ལོགས་འཆམ་ཐོག་ཁང་ཞུ་བྱས་ཤིང་ལུང་པའི་མི་གས་ལུང་པའི་མི་གས་ཡང་སུ་སུ་རེ་ནས་མེད་བྱ་དེ་སྐྱེ་གི་ད། ངེས་པར་པ་དང་ཨ་མས་ཤེས་པ་རེད། ང་འདྲ་ཅིག་ག་འདྲ་ཅིག་ཡོད་མེད་འོ་ཙི། ང་འདྲ་ཅིག་མཐོང་རྗེས་ངེས་པར་པ་དང་ཨ་མས་འདྲ་ལམ་སྟོན་གདེང་ཚོད་མེད་ད་ཤེས་པ་རེད། སོ་སོའི་བུ་མོ། ཨོ་ད་འདི་ཡང་སྐད་ཆ་འདི་ཡང་ནག་པོར་ཤེས་དེ་ལས་ད་ཡིན་ནའི་ལས་ལུང་པའི་མི་ཁ་མ་འགུར་བ་ཡང་། ད་ཁྱོད་རང་མི་ཤེས་ལབ་ན་བསམ། ཨའོ། ཁྱོད་རང་མི་ཤེས་ལབ་ན། ང་རོ་སི་ལབ་པ་ཐོབ་ཐང་མེད་པ་ནི། རྒྱ་རྒྱ་ཞིག་རྒྱ་ཞིག You can throw it. རྒྱ་རྒྱ་ཞིག་ཡོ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 ། སྣང་དག་མེད་སྣང་དག་མེད། ང་འདི་ད་ག་རེ་འདྲ་འོ་འདུག་སེ་ཨིན་ཇི་རེ་ཞིག་རྒྱབ། ཨ་ནི་འདི་ག་ལ་ཨིན་ཇི་ཚོགས་པ་འདྲ་མང་པོ་རྒྱོ་བ་མ་རེད་པས། ནམ་རྒྱུན་ཨིན་ཇི་ག་འདྲ་སྦྱངས་པ་ཟེར་གི། ངས་ཨིན་ཇི་མང་ཆེ་ནས་འོ་འདུག་ཕྱི་རྒྱལ་མི་དང་སྐད་བཤད་སྦྱང་རྒྱུ་རེད་པ། ཨ་ནི་ངས་འདུག་སེ་འོ་འདུག་སེ་འདུག་སེ་སྦྱངས་པས་ཟེར་བ། འོ་རེད། ཕྱི་རྒྱལ་མི་དང་སྐད་ཆ་ག་ཚད་མང་བཤད་ནའི་ལས་འདི་ཚིག་གི་ད་དེ་རྒྱུག་པོ་ཡོད་ཀྱི་རེད། དངོས་གནས་རྒྱུག་པོ་འདུག་ག་རེ་ཟེར་ན་སྐད་ཡིག་ཟེར་ཁོ་བེད་སྤྱོད་བཏང་ཡོད་རེད་པ། ཨམ་སུ་ག་ཡོང་ད། Go to family market. ཨོ་ཁྲིད་ད་བསྡད་དང་། ཐ་མག་འཐེན་གི་བས། དེ་ཟུར་ཟའི་ང་དེ་ནོར་ལོག་འཐེན་ཀ་རུ། ཡོ་ཡོ། སློབ་སྦྱོང་ས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཁོར་ཡུག་ས་ཧ་ཅང་གལ་ཆེ་པོ་ཅིག་རེད་པ། ཡོང་གོ་བྱུང་ལ། ད་དུང་བློ་རྩེ་བརྟན་པོ་བྱེད་ཡ་དེ། ཨོ་དཔེ་ཡག་པོ་གསུངས་སོང་ཨ། མི་ཚེ་འགྲོ་ལམ་ནང་ལོགས་ལ་ཡ་སློབ་གྲྭ་འགྲོ་བའི་བརྒྱུད་རིམ་ནང་ལོགས་མགོ་སྐོར་བཏང་མཁན་རེ་འདྲ་ཆོག་ཏུ་ཡོང་གི་ཡིན་ད། མགོ་སྐོར་བཏང་མཁན་དུ་འདུག་སྟེ་ང་ནི་མགོ་སྐོར་ཐེབས་མྱོང་མེད་དངོས་གནས། སྤྱང་པོ་ཡོད་བ། ང་ཚོ་འཕན་པོ་རེད། བུ་མོ་ཤུལ་ས་མེད་བ་ནི། སྙིང་མ་རྗེ་རྒྱུ། ཁོ་ཚོ་ང་མགོ་སྐོར་བཏང་མཁན་ཡོད་བ་ཆ་བཞག་ནས་སྤྱིར་བཏང་བྱས་འཕན་པོ་ག་འཕན་པོ་མི་ཤོག་གཏོང་ཐུབ་ཀྱི་མ། ད་དེ་དེ་འོག་ར་བྱས་ཡག་པོ་ཞིག་བྱས་སོང་། ང་མགོ་སྐོར་འདྲ་བཏང་གི་ད་ག་ད་ང་མགོ་སྐོར་ཐེབས་མྱོང་མེད། ཝི། མགོ་སྐོར་ཐེབས་མྱོང་མེད་ཨ། ཡག་པོ་ཞེ་ཅིག་རེད་ད། ད་འོ་ནི་གྱོང་མ་རག་བྱེད་མི་ཤོག་དེང་སང་བུ་མོ་ཆ་ཚང་འདྲ་རེད་ད། དེང་སང་བུ་མོ་སྔོན་མ་བུ་མོ་ནང་བཞིན་སྐྱོ་པོ་བྱས་སྡོད་ཀྱི་མ་རེད། དེང་སང་བུ་མོ་ཆ་ཚང་ལོ་འདྲ་སྤུ་གུ་ག་འདྲ་བྱེད་མིན་ཧ་གོ་གོ་སླ་པོ་བྱས་ཏེ་འདྲ་ཕར་ངུས་ཚུར་ངུས་བྱེད་མཁན་འདྲ་ཉུང་ཉུང་རེད། སོ་སོའི་ཐོག་ཕར་སློབ་སྦྱོང་བྱེད་དགོས་ན་བྱེད་དངུལ་བསགས་དགོས་ན་བསགས་འདྲ་བྱེད་དེ། ཧ་ལམ་མཐོང་ཡ་མེད་ན་བུ་མོ་གང་ག་དཔེ་གྱོང་པོ་ཞེ་ཅིག་ཆགས་ཏེ་ན། དཔེ་ཤི་ཉེ་ཉུལ་ཅིག་ཝ་ལིང་ད་ཧ་ལམ་གཏོང་ཉེ་མེད་ན། ག་དེ། ཝ་ལིང་ན་དེ་དུས་ཆེན་ཅིག་ཡོད་མ་འོ་ཟ་མ་བས། ཧ་ལམ་གཏོང་ཉེ་མེད་ན། བུ་མོ་གང་ག་གྱོང་པོ་ཞེ་ཅིག་ཆགས་བྱས་པས། ཁོ་ཚོ་ལ་ནོ་ཁ་ཁ་བྱས་ལས་མང་མི་འདུག་ཅོ། ཁག་ཁག་བྱས་ལས་མང་བ་རེད། ག་རེ་ཟེར་ན་ད་སྔོན་མ་ཡིན་ན་འདྲ་ནང་དང་འདྲ་ནང་ལོགས་ལ་བུ་མོས་འདྲ་སུ་ད་མང་ཆེ་ཅིག་སུ་ཡི་ད་ཆ་ཚང་སུ་མེད། ད་ཡིན་ན་མང་ཆེ་ཅིག་བུ་མོས་འདུག་སེ་བཟོད་སྒོམ་བྱས་བསྡད་གོ་ར། ད་དེང་སང་དངོས་གནས་བུ་མོ་སོ་སོའི་ལས་སོ་སོའི་ལྟོ་གོས་དང་འདྲ་ལ་སུ་དུས་འདྲ་བྱས་ཨ་ནི་ཁག་ཁག་བྱས་འདྲ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ག། ན་ཨོ་ད་ནི་གྱོང་པོ་ཞུ་ཅི་ན་དེང་སང་སྤྱི་ཚོགས་བུ་མོ་འདུག་སེ། ཕོ་ཉུལ་ནང་དེང་སྤངས་པའི་མཁན་ས་དེ་དངོས་གནས་རེད་ཅི་ན། རེད་རེད་རེད། དངོས་གནས་འོ་འདུག་སེ་རེད། དེ་ད་ང་དང་འདྲ་ཕྱི་རྒྱལ་བུ་བུ་འདྲ་ཐད་གཏོང་བྱེད་པ་ཡང་ཁ་ཤས་ཅིག་གིས་རྒྱོབ་ཅི་བསམ་བསམ་འདྲ་མིང་ཆ་ཡག་པོ་ཡོད་མ་རེད་ས་འདྲ་བསམ་གི་ཡོད་པ་འདུག་ད་གལ་སྲིད་བུ་བུ་གཅིག་གིས་ཕྱི་རྒྱལ་བུ་མོ་ང་ཡང་གལ་བསམ་མ་སོང་ཨ། བརྙན་ངས་ཅིག་ལབ། ང་ཡང་གལ་བསམ་མ་སོང་ཨ། ང་ཡང་གལ་བསམ་མ་སོང་ཨ། ང་མི་ལ། གལ་སྲིད་བུ་བུ་གཅིག་མེད་པས་བུ་བུ་གཅིག་གིས་ཕྱི་རྒྱལ་བུ་མོ་ཞིག་དང་སྐད་བཤད་ན་འོ་ད་བུ་བུ་དེ་གྱོང་པོ་རྒྱག་གི་འདུག་དངོས་གནས་ང་ཚོ་བོད་རིགས་ཀྱི་ཅི་ཅི་ཅི་རེད་ཤག་འདྲ་ལབ་རེད་པ། ད་བུ་མོ་གཅིག་དང་བོད་རིགས་ཕྱི་རྒྱལ་བུ་བུ་གཅིག་ངས་གལ་སྲིད་ཕྱི་རྒྱལ་བུ་མོ་གཅིག་དང་སྐད་བཤད་བུ་མོ་དེ། དེ་འོ་དེ་ཕུ་ཐག་བུ་མོའི་ཁྱད་ཆོས་གཙོ་བོ་དེ་རེད་དངོས་གནས། རེད་དེ་ན་ཨོ། ཅི་ར་སུ་མེད་ད་འོ་ཟེ། ང་ཡང་གོ་ལུག་ཀྲུ་བྱས་མེད། ད་ཡང་སུ་སུ་རེད་འདི་གའི་གླེང་མོལ་བྱེད་ཡ་ཆེད་དུ་ཨ་ཕྱི་གཅིག་དང་མཉམ་དུ་སྐད་བཤད་གོ་རེད་བསམ་བྱུང་། དེ་ཚོ་ད་རེད་ཅོ་ཅོ་རེད། ད་ང་ཡིད་ཆེས་བྱེད་ཡོང་ནས། ཡིད་ཆེས་ཡོད་བ་ནི་ཤོད་ས་མེད་པ། ང་ཚོ་ལུས་འབྲུག་པའི་བུ་མོ་ཤོད་ས་མེད་པ་སྤྱང་པོ་ཡོད་པ། འཕན་པོའི་བུ་མོ་ལ། འཕན་པོའི་བུ་མོ་ལབ་ལས་ལུས་འབྲུག་པའི་བུ་མོ་ལབ་ནི་སྙན་པ། དེང་སང་མང་ཆེ་གི་མ་གཞི་ག་རེ་ལྷུན་གྲུབ་རྫོང་ལབ་ན་མ་ཤེས་བྱས་འཕན་པོ་ལབ་ན་ཧ་གོ་འདུག་བྱས་ཙང་ཁྱེད་རང་ཚོས་མང་ཙམ་ལབ་དགོས་རེད། ལྟེ་བ་ཁོ་རང་ལྷུན་གྲུབ་པ་ཡིན་ད་ཟེར་བ་རེད། ལྷུན་གྲུབ་པ་ཟེར། ལྷུན་གྲུབ་པ། འཕན་པོ་ཟེར་ན་སྙན་པོ། འཕན་པོ་ཨེ། ཕན་ཐོགས་རྒྱག་ཡོད་ཙང་འཕན་པོ་ཟེར་བ་ཟེར་རེད། འཕན་པོ། འདི། དོགས་སྐྱོ་འཕན་པོ། འཕན་པོ་འཕན་པོ་འཕན་པོ། དོགས་སྐྱོ་དོགས་སྐྱོ། འཕན་ས་ས་ཁོ་རང་འཕན་པོ་ཅིག་འཕུར་ཙང་། ཉ། Don't join. ང་ཚོ་རེ་ཕྱི་རྒྱལ་ག་ཕྱིན་སོང་། དེ་དེ་དེ་ས་ཤོ་དེ། ཨོ། Cool, bro. Cool, bro. ཝ་ད་རེས་དངོས་གནས་ཨིན་ཇི་ཡག་པོ་རྒྱོབ་རྒྱོབ། Cool, bro. It's really cool. ཨིན་ཇི་བཙུགས་ད་རེས་རྒྱ་གོ་མར་ཁྱེད་རང་ཚོ་རྩིས་པའི་སྐྱེས་ཡོད་བསམ་ཤེས་ཀྱི། ཨིན་ཇི་སྐད་ཡོད་མ་རེད། བོད་སྐད་སྐྱོན་མ་ཤེས་འདུག་པ་རེད། ཨིན་ཇི་སྐྱོན་མ་ཤེས་མ་ངོ་ཚ་དང་འདྲ་ཆེ་བ་ཧོར་གྱི་མ་རེད། དེ་མེད་ཅེ། ཨ་ནི། ངས་ཨིན་ཇི་རྒྱག་རོགས་ཨ། ཁྱེད་ཚོ་ལྟ་སོང་རང་དེ་སེམས་སྐྱོ་མ་ངས་བསམ། ཨའུ་ཙི་ཡོད་ཁུ་ཤ། ཏོ་ཡོད་རེད་ཆེ་ཆེ་ཉི་མ་འདེགས་བདེ་བའི་ཁུལ་རེད་ང་། ད་དེ་རི་བོང་གནམ་ཐེ་ཟིན་འདྲ་རེད། ཏོ་ཡོད་རེད་ཆེ་ཆེ་ལེགས་བདེ་བའི་ཁུལ་ད་ང་། ད་འོ་བྱས་ནས་ལས་ད་ག་ཚད་ཚད་འགྲོ་རང་ནི་ལོ་སྙེ་མ་གི་དོན་དག་ད་ལྟ་ལབ་ན་ཆོ་མེད་བ། བྱས་ནས་ལས་ད་པའོ་ད་ཝེ་ལོ་སི་དེར་ད། ཨ་སོ་ཡིན་གྱི་རེད་ཡིན་གྱི་རེད། རི་ཅི་དེ་མ་སུ་ནས་ལས་ནོ་ལོ་མ་ད་ཡང་། ཤོད་མ་འོ། ད་ལྟ་བའི་སིབ་ཤི་རེད་དེ་ད་ལྟ་དེ་དེ་ཅོ་ར། དེ་དེ་དང་ངོ་། ཨོ་ཕན་པའི་ནི་མཐོང་བྱུང་ངས། ཁྲུང་ཏའི་པའོ་ཙོ་ཉེ་དེ་མཐོང་བྱུང་ངས། མཐོང་མི་བྱུང་། ངས་ཁ་བ་ཡག་པོ་མེད་ན་ངས་ཉེ་དེ་མཐོང་མི་བྱུང་ངས། ཞུ་ཏོ་ཉེ་ཕ་ཐོས་གོ་ཨ། ཡོ་ཡོ་ཡོ། དེ་ས་ལས་གར་ས་ཅིག་ཐོས་གོ་ཨ་ཟ་ག་ཅན་ཡང་ཐོས་ཉེ་མི་འདུག་གར་ཐོས་གོ་ཟ་ག་ཁ་སི། ཁ་ཉེ་མི་འགྱོ་ཆེ། དེ་ས་དེ་ཡང་ལས་ཀ་ང་དེ་རིང་གོང་ད་མི་ཤོ་ཐེ་གཏོགས་བྱེད་དོ་མི་ཆོ་ཁ་སི་ནས་བེར་ལས་ཡིན་ལབ་ཅི། ལས་ཀ་ག་རེ། ལས་ཀ་ནི་བེད་ཙག་ཙིག་འདི་བེད་གཞུང་གི་ལས་ཀ། དེ་གི་ངེས་ཅོ་ར་ཐད་གཏོང་ཞིག་བལྟས་པའི་སྒོ་རེ་ཞིག་བཀྲུས་བསྡད་ཤག་ང་བེད་དེ་རིང་དགོང་དག་ཁོང་ཚོས་དེ་ཡིན་མིན་སིས་མ་སྒོ་བཀྲུ་བཅུག་གང་གང་ཅི་ཁོ་ཆུ་ཞི་ཐོག་ས་ཨ་ཡོ་ཞིག་ཙི་ཚུགས་པའི་ལོ་ཡོང་པ་ལེགས་ནས། ནང་ཁོ་ཁ་ནུ་བྱེད་མ་ཐུབ་ཙང་བསམ་འཆར་ཞེ་ན་དུང་གི་ཚོགས་པའི་ནང་ལོ། དོ་དགོང་གཅིག་བྱེད་ཨ་བསམ་བྱུང་བ་གཅིག་བྱེད་ཁ་བྱེད་པས་ཡང་ཡང་ཚུལ་ལོ་མེད་པ་བེད་ཆ་ཚང་གི་གོ་ལ་ཞིག་ཙི་འདུག་སྐྲ་བཀྲུས་ཞུས་ང་ནི་བེད་མི་བདུན་ཁོ་ར་སྐྲ་བཀྲུས་བཅུག་བྱུང་། བཀྲུས་ན་ཡག་པོ་འདུག་ནས་ཕ་སིར་ཤ་ཞིབ་ཅིག་འདུག་ཅོ་ར། མ་བྱས་སང་ཉིན་ཡང་ལས་ཀ་བྱེད་པར་འགྲོ་དགོས་རེད། ཞག་རྩི་ད་ག་རྒྱག་ཡོང་གི་རེད་ནི། ཞག་རྩི་ད་ག་རྒྱབ་ནས་སྐྱིད་རེ་བཀྲུ་དགོས་རེད་ད། འདི་མེད་བཀྲུ་ཉིན་ད་བཀྲུ་བཀྲུ་ཡ་ད་ད་ཟ་གོ་ཅིག་ལ་ཐེངས་མ་གཉིས་ཙི་བཀྲུ་ག་བྱེད་ཡོད་བ། ཉིན་ལྟར་རེ་ཞིག་དེ་འདྲའི་བཀྲུ་ཡ་གི་འདི་གྱིས་མིན་ན་བྱས། འོ་ད། ད་ག་དེ་ར་ཨ་ནི་ཅོ་ར་དོ་བ་ཟ་འདི་དང་འདི་བཙལ་འོ་མེད་ཙང་རེད་བི་ཏིག་ཏིག་སུ་སུ་སོ་དུག་སོ་རྒྱབ་ན་བཙལ་ཡ་ལས་ད་དོ་བ་ལས་ལྷག་ཨའུ་ཙི་མ་ཡོང་ངས་ད་འདུག་ནས་ན་ཨའུ་ཙི་མ་ཡོང་ངས། བས་སྡུག་སྡུག་བྱས་ཨ་ཡོང་སེ། བས་སྡུག་སྡུག་ད་བྱས་ཨ་ཡོང་ད། ག་ཉེ་གཅིག་ག་ནི་ག་འགྲོ་གི་རེད། འདི་ནི་ཞག་རྩི་ཡོད་ན་འདྲ་མེད་ན་འདྲ་གཅིག་པོ་མ་བས། རེད་དེ་རེད། ང་བུ་མོའི་ཅོ་ར་ཡག་སོང་ད་ད་ངས་ནི་ངས་ཡག་ལངས་སོང་ད་ད་རེས་ཅོ་ར་ཡག་སོང་ད། ང་། ངས་ང་བེད། སྐྱ་རྩི་ཀོ་ཤེས་ནས་ང་བེད་དེ་ཁྱག་བྱས་པས་པང་ཁའི་བྲིས་བསྡད་ཡོད། འུ་ཙི་ན་རྒྱབ་ལོག་ད་ཆ་ཚང་བལྟས་ན་ངས་བལྟས་ད། ག་ འདྲ་བྱེད་ཀྱི་རེད། ད་དེང་སང་བུ་མོ་ཡར་ལོངས་འདུག་ཟེར་གྱི་ཞི་ཅི་ན་ག་བུ་ཡར་ལོངས་འདུག་ཟེར་ལབ་ཀྱི་ཅེ་མ་ན་ངས་ཅི་ལོག་མཐོང་ན་ངས། མཐོང་ན་ངས་ཡིན་སོང་ན་གི་མིན་གི་དེའོ། ཡིན་སོང་ཞུ་ས་མེད་བ། རྒྱབ་ལོག་བལྟས་ད། 18099རེད། 18099། 175最多啊。175最多。 175，175最多啊。 哎呀，那这俺国增高可惜的可能180有啊。 增高可能他一点都没吃上。 可是增高就没完，这韩国拿不是没那个，你让人没的没有，顶个可能我这有的。 ད་དེ་ཁོང་དེ་གཟབ་གཟབ་བྱེད་མི་ཤེས་ད་འདི་དུ་ཨ་པ་གུ་ཇོ་དང་འདྲ་བྱུང་ན་ད་དེབ་ཅེ། ཇི་དེ་མ་ཇ་ཉུང་ཡོད་བ་ཉེ་མ་ནི་མོ་ཐོ་གོམ་པར་དེ་རྒྱབ་ཤེས་ཀྱི་ཡོད་བ། ཡོད་ས་མེད་ན་ཤོ་བསམ་ས་ཞིག་ཡོད་རེད། པ་བ་ཡོད་དེ་དཔེ་དྲག་རྩལ་རེད། ག་ས་ག་དེ་པ་བ་ས་ག་ས་དེ་འཕན་པོ་གི་ག་ས་ག་དེ་པ་བ་ས། ཨོ་ཤོ་ས་མེད་བ་པ་བ་བསྟན་གི་རུང་ཨ་མ། ཤོ་ས་མེད་བ་པ་བ་བསྟན་གི་རུང་། བསྟན་གི་རུང་ཨ་མ། བསྟན་གི་རུང་ཨ་མ། ལག་ཏིས་ན་སེ། ལག་ཏིས་ན་སེ་དེ་ད་ཞིབ་ཅི་ལབ་ཀྱི་མ་ཡ། ཞིབ་ཅི་ལབ་ཀྱི་མ། ཡོ་ཡོ་ཨ་ནི་རང་དང་ཁོང་ཚོ་ཕྱི་རྒྱལ་གྱི་སྐད་ར་ལབ་གླེང་མོལ་ར་བྱེད་ཤི། ཡོ་ཡོ་ཡོ་ཡོ། ཡོ་ང་དུས་ཚོད་ལ་དྲག་པོ་སླེབས་ཚར་ཤག་ཡོ་ཡོ་ཡོ། ང་ནི་དེ་རིང་ཁ་སང་གངས་བབས་ཆར་བབས་ཅིག་དང་གནམ་གཤིས་གྲང་ཙམ་ཕྱིན་ཤག་མ་གཞི་དེ་རིང་ཁ་སང་ང་ཚོའི་དུ་བ་ལས་གནམ་གཤིས་ཡག་པོ་ཞིག་རག་མི་འདུག་ད་དུང་ད་ང་ཚོའི་དུ་བ་པ་ཆར་བབས་ནི་བེད་སོ་ད་པའི་སྐོར་ད་ད་ལྟ་རྩྭ་སྐྱེ་བའི་སྒང་དུ་བ་ར། ཚི་གོ་ཅོ་རེ་ཁྲི་བརྒྱད་བལྟས་པ་ས་དེ་རེད་བས། ཤོད་ས་མེད་ཨ། ཤོད་ས་མེད་ཨ། ཧ་གོ་ན་ང་། ཧ་གོ་ན་ཧ་གོ་ན། གང་ཚ་ག་ཚ་ཡིན་མིན་ཧ་གོ་དེ་ན། དེ་མི་མང་པོ་ཤོད་ས་མེད་ན། ན་ན་ཨོ་ན། ཡོ་ཡོ་ཨ་ནི་ཡོ་པ་ཟ་ཁ་ལུང་པ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས། ཡོ་ཡོ་ཡོ་ཡོ། ཡོ་ཡོ་མི་ཆོག་ཏུ་བལྟས་དེ་ཡ་རོགས་ངོ་། ཡོ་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 ཨ། ཡོ་ཡོ་མི་མི་ཡོ་ཚེ་རིང་། བཱའི་བཱའི་ཡོ། ཡོ་ཡོ་དེ་འགྲོ། ཨ་ཁོ་དེ་ཡོ་ཅི་གེ་ཨ་དེ་བཱའི་བཱའི་ལ་ཨ་སེ། Oh, good night. Everyone say bye bye to you. Bro, good night. 再见，哥们儿。 再见。 再见，再见。Bye bye. Bye bye. ཡོ་ཡོ།